ང་རང་གཉིས་ཚེ་འདིར་ཡོང་ཡ་ཡོད་མ་རེད་ཕ་སྐྱ། ད་གཞན་དག་གིས་སྐད་ཆ་མང་པོ་བཤད་ཡ་མེད། མང་པོ་བཤད་ཡ་མེད། ཡ་ཚེ་བདེ་སྐྱིད་ལགས། ཚེ་བདེ་སྐྱིད་ལགས། ཁྱོད་ཐོན་ན་མ་སོང་ད། སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། ང་སེམས་པ་སྐྱོ་གི། སེམས་པ་ཞེ་པོ་སྐྱོ་གི། སེམས་པ་སྐྱོ་གཅིག་སྐྱོ་གཉིས། ད་ལོ་ལོ་ལ་སྐྱོ་བྱུང་། ང་རང་སྐྱོ་བ་མ་ཤེས། ནང་གི་ཤ་ཡང་ཤོར་བྱུང་། ཨ་སྐྱོ་སྐྱོ། ང་རང་གཉིས་ཡོང་ཡ་ཡོད་མ་རེད། ཨོ་ཡ། ད་ཅི་ལས་ཀྱང་དགོས་མ་རེད། ཨ་ཡ་ཡ། འདི་རྨི་ལམ་མེད་འགྲོ། ཡ། འདི་རྨི་ལམ་མེད་འགྲོ། དེ་ཡ། ཨོ་རྨི་ལམ་རེད་མི་འདུག་ཡ། ཨོ་རྨི་ལམ་རེད་མི་འདུག་རྨི་ལམ་རེད་མི་འདུག་དངོས་གནས་དྲང་གནས་སྲིང་མོ་སྐུ་ཞབས་ལགས་རེད་འདུག་ངས་རྨི་ལམ་མེད་འགྲོ་བསམ་ཤག་ལོ་དེ་གས་དེ་ལས་གཟིམ་ཤག་གི་ཡ། སྒང་ལ་ཡ་ཞབས་ཕྱི་ཞུས་བྱས་བསྡད་ཤག་མ་གཡོག་པོ་གཡོག་པོ་ཀུན་ཐུབ་བཏང་བྱས་བསྡད་ཤག་རང་ནས་བཞིན་མགོ་མཁྲེགས་པོ་དེ་འདྲས་དེ་རིང་མ་གཏོགས་ཐུག་མ་བྱུང་། གར་ཆིབས་རེད་དེ་འདྲས་ཨ། རང་ལ་ཡ་སྐད་ཆ་གཅིག་བརྒྱ་ཙམ་ཅིག་བཤད་ནས་ལས་གོ་ཡ་ཁོ་རང་མི་འདུག་ཡང་བསྐྱར་ནས་ཡང་བསྐྱར་སྐོར་ར་རྒྱབ་བྱས་བསྡད་ཀྱི་རང་ནི། ད་ངས་རང་ལ་ཡ་ག་འདྲས་བཤད་འོ་རེད། ད་དུང་ངས་ག་འདྲས་བྱེད་འོ་རེད་ག་འདྲས་བྱེད་འོ་རེད། གལ་སྲིད་ངས་རང་ལ་ཡ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་བཤད་པ་ཡིན་ན་རང་གིས་ཉན་གྱི་རེད་པས་ཨ། རང་གིས་ཉན་གྱི་རེད་པས། སྤྲད་ན་ལ་སྤྲད་ན་ལ་སྤྲད་ན་ལ། ལགས་སོ་ལགས་སོ་ལགས་སོ། ཡ་ཡ་ཕ་སྐྱ། ཚེ་བདེ་སྐྱིད། རླུང་མ་རྒྱག་རེ་གནང་དང་། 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 རང་གིས་དེ་ནས་མར་ཕྱིན་རྗེས་ཁ་ཆེམས་ཀྱི་ཡི་གེ་ཞིག་བྲིས་རྗེས་ཡར་ཁྱེར་ཤོག་ང་ཕ་སྐྱ་གོ་འཛུགས་ཀྱི་རྒྱག་པ་བཅུག་ཉེན་ཡིན། སྲིང་མོ་སྐུ་ཞབས་ལགས་ཚར་སོང་། རླུང་ཤོར་བ། ཕ་སྐྱ། རླུང་སྟེར་སོང་འདུག་བ། ཕ་སྐྱ། སྲིང་མོ་སྐུ་ཞབས་ལ་སྙིང་རླུང་སྟེར་སོང་འདུག་བ་དེ། ཉི་མ་དེ་རིང་ནས་བྱས་རྗེས། སྐུ་མཁྱེན་སྐུ་མཁྱེན། དེ་མ་འགྲིག་ཕ་སྐྱ། དེ་མ་འགྲིག་སྐུ་མཁྱེན་སྐུ་མཁྱེན། དེ་མ་འགྲིག་དེ་མ་འགྲིག་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། རང་ལ་ཡ་གན་རྒྱ་ཡིག་ཆ་མ་བཞག་པ་ཡིན་ན་མི་རང་ག་སུ་འདྲ་དེ་འདྲས་ངས་གཅུན་ཐུབ་པ་མི་འདུག་སྲིང་མོ་སྐུ་ཞབས་ལ་གན་རྒྱ་མ་འགྲིག་གན་རྒྱ་མ་འགྲིག་གན་རྒྱ་ཡི་གེ་མ་རང་ལ་ཡ་ནོར་འཁྲུལ་ཡོད་རེད་པ། ཧོ་ཡ། འོག་ལ་གཡོག་པོ་དེ་ཚོ་ཡོད་རེད་པ། ལོ་རྒྱུས་དུ་ཁ་གྲགས་སོང་། ཧོ་ཡ། ག་རེ་ཁ་གྲགས། གདོང་མཛེས་ཀྱིས་ད་ཅི་ག་འདྲས་ལབ་པ། ནང་ལ་ཡ་སྤུ་གུ་བལྟས་བྱས་ད་ག་སེ་བསྡད་ཤག་ལབ་པ། རང་གིས་མིའི་བུ་མོ་ལྐུགས་པའི་མཐོང་ལ་སྲིད། ད་དུང་ངའི་འཁྲིས་ལ་ཡ་ཅུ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 ་ཡོང་བྱས། ལྟོས་ད་ད། སྐུ་ངོ་ཞིག་གི་ཉམས་ཅིག་ད་ག་པར་ཡོད་རེད། ད་དུང་སྤྲེའུ་སྨྱོན་པ་དེ་འདྲ་སུ་རེད། བྲག་པ་སྨྱོན་པ་འདྲ་སུ་རེད་ཟེར་ཏེ། རང་མཛུབ་དེ་རྒྱབ་ཤོག་ཡ། འོ་ཡ། ཉི་མ་ཡ་མཛུབ་དེ་རྒྱག་ཉན་གི་མ་རེད། ལམ་སང་རྒྱབ་ཤོག་ཨ་ཡ་མཛུབ་དེ་འཇོག་པ་གཏོང་རོགས། མཛུབ་དེ་རྒྱག་ཉན། དགོངས་དག་ཞུ། ངས་ད་ཅི་ནས། དགོངས་དག་ཞུ། དགོངས་དག་ཞུ། ངས་ད་ཅི་ནས་ལབ་པའི་ཕ་སྐྱ་འདི་ནས་བཟོ་ཐབས་སྐྱོ་རེད། གལ་སྲིད་རང་གིས་ངས་བྲིས་བཞག་དེ་གའི་སྒང་ལ་ཡ་རང་གིས་མཛུབ་དེ་རྒྱབ་པའི་གཞུག་གུ་ཡ་ཉི་མ་དེ་རིང་ནས་བྱས་བྱས། རང་གིས་ང་ཡ་སྐད་ཆ་ཚིག་གཅིག་བཤད་ཡག་དབང་ཆ་ཡོད་མ་རེད་ད། ཨོ་ངས་དགོངས་དག་ཞུ་གི། ངས་དགོངས་དག་ཞུ་གི་ཡོད། སྲིང་མོ་སྐུ་ཞབས་ལགས། ཁ་བྲལ་ནས་ལོ་ཟླ་མང་པོ་ཞིག་འགོར་སོང་། ཁྱེད་རྣམས་ད་ལྟ་བདེ་མོ་ཡིན་ནམ། ངས་བྲིས་ཡིན་བྲིས་ཡིན་ཁྱེད་རྣམས་བྲིས་ཡིན་ཡོད། ཁྱེད་རྣམས་ད་ལྟ་གང་དུ་གནས་ཡོད། སློབ་གྲོགས་ཡི་བརྩེ་བ་བོར་མེད། སློབ་གྲོགས་ཡི་དུང་བ་བརྗེད་མེད། སེམས་ལ་ཉར་ཡོད། རུས་ལ་གསོ་ཡོད། འདས་ཟིན་པའི་ལོ་ཟླའི་ནང་ནས་ང་དང་ཁྱེད་ཚོ་ཡི་བར་དུ་ལང་ཚོ་ཡི་གཏམ་རྒྱུད་ཞིག་ཡོད། ཆར་ཟིམ་ཁྲོད་ཀྱི་མཚན་མོའི་ཁྲོམ་གཞུང་གྲང་ལྷང་ལྷང་། མི་གཉིས་ཕྱིན་ནས་དབྱར་གྱི་གནམ་ལ་ཡར་གཅིག་བལྟས། གློག་གི་སྒྲོན་མེ་མཐོང་དུས་སེམས་པའི་སྐྱོ་སྣང་གཏིང་ནས་སྐྱེས་བྱུང་། སྙིང་སྡུག་ལགས། ཁྲ་ཆུང་མི་གཉིས་བརྩེ། གསུང་སྐད་འཇོལ་མོ་འདྲ། ཡིད་དབང་འཕྲོག་སྙིང་སྡུག་ལགས། ཡོང་ཤེས་པའི་སྐལ་བཟང་ཕོ་བྲང་ལ། ཤ་ཁྲོམ་ཁྲོམ་དཀར་མོ་རྣམ་གསུམ་ཡོད། སོ་ཨ་ཤི་རྣམ་གསུམ་ལ་ཁམ་བུ་སྒྲོ། སྒྲོ་མཛེས་མ་ལ་མ་གཟུ་སྒྲོ། མ་གཟུ་སྒྲོ་ལ་ནག་པོ་ལོང་། ནག་པོ་ལོང་ལ་ཆོས་འཕེལ་ཤོག་ཆོས་འཕེལ་ཤོག་ཡིད་འོང་ལང་ཚོ་ལ་སྦྲང་རྩི། ཆོས་འདོད་ཐུགས་ལ་ནི་ཡོད་ན། གསེར་སྦྲང་ལ་ནི་གཤོག་རྩེ་ལ་ངོམ་ནས་མེ་ཏོག་སྟེང་ལ་ཕེབས་དང་། གསེར་སྦྲང་ལ་ནི་གཤོག་རྩེ་ལ་ངོམ་ནས་མེ་ཏོག་སྟེང་ལ་ཕེབས་དང་། ཡིད་འོང་ལང་ཚོ་ལ་སྦྲང་རྩི། ཆོས་འདོད་ཐུགས་ལ་ནི་ཡོད་ན། གསེར་སྦྲང་གཤོག་རྩེ་ལ་ངོམ་ནས་མེ་ཏོག་སྟེང་ལ་ཕེབས་དང་། གསེར་སྦྲང་གཤོག་ནི་ཕེབས་དང་། གསེར་སྦྲང་གཤོག་རྩེ་ངོམ་ནས་མེ་ཏོག་ལྡིང་ལ་ཕེབས་དང་། ལོ་རྒྱུས་ཀྱི་ཐོག་ནས་བཤད་སྟངས་གཉིས་རེད་བ། ལགས་སོ་ལགས་སོ། གཅིག་ནི་ཐོན་མི་སམ་བྷོ་ཊ་གིས་ང་ཚོ་བོད་ཀྱི་ཡི་གེ་དེ་གསར་དུ་བཏོད་པ་ཡིན་ཟེར་ཡ་དང་། གཉིས་ནི་བོན་གྱི་སྟོན་པ་ཤེས་རབ་ཀྱིས་གསར་དུ་བཏོད་པ་ཡིན་ཟེར་ཡ། རེད། ད་ཡིན་པ་ཡིན་ནའི་དེ་ང་ཚོ་གི་ཡི་གེ་གི་ངོ་གདོང་འདྲ་བོ་ཅིག་བཞག་ཡོང་དུས་མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་དེ་བཞག་འདུག་བ་ལ། དེ་འདི་འདྲས་ཅིག་བཞག་ཡོང་པ་ཡིན་ན་ཁོ་རང་སྐད་ཀྱི་ཆ་ཅིག་ལ་བཞག་པ་ཡིན་ན་ཨ་ནི་བོད་མི་རིགས་ཟེར་ཡ་དེ་གྲུབ་ནས་སོང་སྟེ་ཨ་ནི་སྐད་ཅིག་གྲུབ་ཡོང་གི་རེད་བ། རེད་ལ། དེ་ ཕྱི་ཅིག་ཡིན་པ་ཡིན་ན་ཁོ་རང་གི་ཕྱི་སྐད་ཀྱི་རྒྱབ་དེ་གི་རེད་བ། རེད་བ། ཨ་ནི་འདི་གི་ཐོག་ནས་ཡར་འཕེལ་རྒྱས་སུ་འགྲོ་བ་དང་ལྷག་པར་དུ་འདི་གི་སྒྲ་འདི་ཨ་ནི་གཟུགས་ཅིག་ལ་བཀོད་ནས་འདི་གོ་བརྡ་སྤྲད་ཐུབ་ཡ་འདི་ད་ང་ཚོ་ཐོན་མི་སམ་བྷོ་ཊ་གི་སྔར་དུ་བོད་ལ་ཡི་གེ་ཡོད་མེད་ཟེར་ཡ་དེ་དེང་སང་རྩོད་རྙོག་ཆེ་ཤོས་འདྲ་བོ་ཅིག་རེད། རེད་ལ། ཡིན་པ་ཡིན་ནའི་དེ་ང་རང་གི་བསམ་བློ་བཏང་ན་ཡོད་རེད་བསམ་གི་རེད། ལགས་སོ། ད་བོད་པ་ལ་རྒྱ་འདྲེ་སིལ་མ་12ཡོད་རེད་བ། ཐོན་མི་སམ་བྷོ་ཊ་གི་སྔ་རོལ་དུ། རེད་རེད། དེ་རྒྱ་འདྲེ་སིལ་མ་ཁ་ཤས་ཀྱི་ནང་དུ་ལ་རིག་གནས་ཕུན་སུམ་ཚོགས་པ་ཡོད་རེད་ལ། སྐད་ཡིག་ཡོད་རེད་ལ། དེ་མང་པོ་ཅིག་ཡོད་རེད། བྱས་ཙང་ཐོན་མི་སམ་བྷོ་ཊ་གི་སྔོན་དུ་ངས་བྱས་པ་ཡིན་ན་བོད་ལ་ཡི་གེ་ཡོད་རེད། ལགས་སོ་ལགས་སོ། འོ་དེ་འདྲ་བསམ་གི་ཡོད། ལགས་སོ། ཡག་པོ་འདུག་ལ། འོ་རེད། སྤྱིར་བཏང་ད་ཞང་ཞུང་ཡི་གེ་ཟེར་ན་གཅིག་པ་རེད་བ། འོ་རེད་རེད་རེད། བོན་སྟོན་པ་ཤེས་རབ་རྩོམ་པ་ཟེར་རེད་ཟེར་ན་འདྲ། གང་ལྟར་ཏུན་ཧོང་དེ་ཡོད་རེད། ལྷ་ས་རྡོ་རིང་དེ་ཚོ་ཚང་མ་འདྲ་ཆགས་པོ་ཡོད་རེད་བ། རེད་རེད་རེད། ལགས་སོ་ལགས་སོ། དེ་ནས་བོད་ལ་ཆོས་ནང་པ་སངས་རྒྱས་པའི་ཆོས་དེ་ཆེས་ཐོག་མ་ག་དུས་དབུ་བརྙེས་ཀྱི་རེད། རྒྱལ་པོ་སུའི་སྐབས་སུ་དབུ་བརྙེས། ད་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ཡང་གོ་སྟངས་འདྲ་བོ་དེ་གཉིས་འདུག་བ་ལ། རེད་ལ། དཔེར་ན་སྟོན་པ་ཤེས་རབ་ཀྱིས་གསར་དུ་བཏོད་པའི་གི་ཆོས་ལུགས་འདི་ཡང་ད་ཕྱི་པ་དང་ནང་པ་གཉིས་ཀྱི་དབང་དུ་བྱས་པ་ཡིན་ན། རེད་ལ། དེ་ནས་ཀྱི་སངས་རྒྱས་ཀྱི་ཡོད་པ་དང་ལས་འབྲས་ཀྱི་རྣམ་གཞག་ཡོད་པ་དང་ཚེ་སྔ་ཕྱི་ཡོད་པ་དང་སྐྱེ་བ་སྔ་ཕྱི་ཡོད་པ་དང་དེ་འདྲའི་གི་ཚད་མེད་ཀྱི་ཆོས་ལུགས་ཀྱི་ཡིན་པ་དེ་ཆོས་ལུགས་ཀྱི་ངོ་གདོང་ན་ཧ་གོ་ཐུབ་ར། ཧ་གོ་གི་རེད། ད་འདི་ཡིན་པ་ཡིན་ན་ལོ་རྒྱུས་རིང་པོ་རེད་བ། རེད་ལ། ད་དེ་ཡིན་ན་དཔེར་ན། ལོ་ངོ་4000བཤད་མཁན་ཡོད་རེད་ལ། 3700བཤད་མཁན་ཡོད་རེད་ལ། 800བཤད་མཁན་ཡོད་རེད་ལ། 18000། ད་ལོ་དེ་བརྩིས་པ་ཡིན་ན་རྒྱ་མི་41བཤད་མཁན་ཡོད་རེད། ལགས་སོ། 18000བཤད་མཁན་དེ་གཙོ་བོ་དེ་ད་ཀུན་མཁྱེན་ཉི་མ་བསྟན་འཛིན་ཟེར་ཡག་གི་དུས་རབས་8པའི་གི་ནང་དུ་བྱུང་བ་འདི་བཤད་གི་ཡོད་རེད། དེ་ནས་མཁས་དབང་ནམ་མཁའི་ནོར་བུ་འདྲ་བོ་ཅིག་ཡིན་ན་3863བཤད་གི་ཡོད་རེད། དེ་ནས་ལི་ཤི་ཏཱ་རེ་འདྲ་བོ་ཅིག་གི་དེ་ཚོའི་གི་རྣམ་ཐར་དང་ལོ་རྒྱུས་འདྲ་བོ་དེ་ཚོའི་གི་ནང་དུ་བསྟན་ཡོང་བ་རེད་ན་3700བཤད་གི་ཡོད་རེད། དེ་ནས་ང་ཚོ་བོད་ཀྱི་སྨན་པ་དབོན་ཡེ་ཤེས་བློ་གྲོས་ཀྱི་རྣམ་ཐར་གྱི་ནང་དུ་བསྟན་ཡོང་བ་རེད་ན་ཨ་ནི་3800། འོ་དེ་འདྲ་བྱས་ཏེ་བཤད་ཡོང་གི་ཡོད་རེད། ད་འདི་དུས་ལྷག་པར་དུ་ང་ཚོ་གི་སྟོན་པ་ཤེས་རབ་ཀྱི་བཙུན་མོ་ཨ་ནི་ཀོང་པོ་ནས་ཚུར་གདན་ཡོང་བ་བརྗོད་ར། གདན་ཡོང་བ་ཟེར་ན་ད་ཀོང་པོ་ནས་ལེན་ཡོང་ན་ཀོང་པོ་ཁྲི་ནང་གི་ཀོང་ཇོ་དཀར་པོའི་གི་བུ་མོ་བརྗོད་ཀོང་ས་ཁྲི་ལྕམ་ཟེར་ཡ་ཅིག་ཨ་ནི་འདི་འདྲ་བོ་ཅིག་བསྟན་ཡོང་བ་རེད་ན་རྒྱལ་ཕྲན་སིལ་མའི་གི་སྐབས་འདྲ་བོ་ཅིག་ཆགས་ཀྱི་ཡོད་པ་དེ་ཏུན་ཧོང་གི་ཡིག་རྙིང་འདྲ་བོ་དང་མང་པོ་ཅིག་གི་ནང་དུ་ཐོན་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་འདི་ལ་སྦྱར་བ་ཡིན་ན་ཡང་ལོ་ངོ་3000དང་4000གི་དེ་འདྲའི་གི་གནས་ཚུལ་ཡོད་རེད། འོ་དེ་འདྲ་བྱེད་དུས་ད་ཅིག་ང་ཚོ་གི་ཆོས་ལུགས་འདི་ཚོ་ཡིན་པ་རེད་ན་ཨ་ནི་སྲོལ་གཏོད་པ་པོ་དེ་དེ་ཡིན་དུས་ཙམ་པ་བོན་པོ་གི་ཆོས་ལུགས་དེ་སྲོལ་གཏོད་པ་པོ་དེ་དེ་ཡིན་དུས་ཨ་ནི་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ཟེར་ཡ་འདྲ་བོ་དེའི་ཐ་སྙད་འདྲ་བོ་ཅིག་འཇུག་ས་འདི་ལ་བཏགས་པ་ཡིན་ན་ཨ་ནི་སྔ་པོ་འདྲ་བོ་ཅིག་རེད་འདུག་ཨ་ལ། ད་རྒྱ་གར་ནས་ཚུར་བྱུང་ཡོང་བ་འདི་གཙོ་བོ་འདི་ང་ཚོ་དུས་རབས་བདུན་པ་དང་ཨ་ནི་གཙོ་བོ་དེ་ད་བརྒྱད་པའི་གི་སྐབས་སུ་བྱུང་བ་རེད། བརྒྱད་པའི་གི་སྐབས་སུ་སྐབས་དེ་དུས་ཙམ་པ་དུས་རབས་བརྒྱད་པ་གི་ནང་དུ་ལ་རྒྱ་གར་གྱི་ཆོས་ལུགས་ཙམ་མ་རེད། ཨི་རན་གྱི་ཆོས་ལུགས་ཡོད་རེད། གྷི་རི་སི་གི་ཆོས་ལུགས་ཡོད་རེད། རྒྱ་ནག་གི་ཧ་ཤང་གི་ཆོས་ལུགས་ཡོད་རེད། མང་པོ་ཅིག་དེ་བསམ་ཡས་ལ་སླེབས་བསྡད་ཡོད་རེད། རེད་རེད་ལ། ཁོང་གསུང་རྒྱུ་དེ་དངོས་གནས་རེད། ད་བོད་ཀྱི་ད་ལྟ་རྗེས་འཛིན་དུ་ཡ་དེ་གཙོ་ཆེ་བ་དེ་ད་བོན་པོའི་ཆོས་ལུགས་ཟེར་ན་རེད། ཨ་ནི་ནང་བསྟན་གྱི་ཆོས་ལུགས་ད་རྒྱ་གར་ནས་མར་ཆོས་ལུགས་ཀྱི་ནང་འདྲེན་བྱས་ཡོད་རེད་བ། ཡོད་རེད་ཡོད་རེད། ད་ངས་དེ་བྱས་བྱས་གི་ད་རྒྱལ་པོ་སུའི་སྐབས་སུ་ཐོན་པ་རེད། ད་གཙོ་ཆེ་བ་འདི་དུས་རབས་བརྒྱད་པའི་གི་ནང་དུ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་བྱུང་བ་རེད། ཁྲི་སྲོང་ལྡེ་བཙན་སྐབས་སུ་རེད་རེད། དར་ཞིང་རྒྱས་པར་མཛད་པ་རེད་བ། རེད་རེད། ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་གཙོ་བོ་འདི་ད་ང་ཚོ་གི་པད་མ་འབྱུང་གནས་ཡིན་ན་རེད། དེ་ནས་སྐབས་དེ་དུས་ཙམ་པ་བསམ་ཡས་དགོན་པའི་གི་མཁན་པོ་གཙོ་བོ་དེ་ཞི་བ་འཚོ་ཆགས་ཀྱི་ཡོད་རེད། ལགས་སོ་ལགས་སོ། དེ་ནས་བོ་དྷི་ས་ཏྭ་རེད། ད་དེ་འདྲ་མང་པོ་ཅིག་བྱུང་ནས་ཨ་ནི་ཅིག་རྒྱ་གར་གྱི་ཆོས་ལུགས་དེ་གཙོ་བོ་ད་རྐང་པ་འདྲ་བོ་ཅིག་དེ་དུས་ཚུགས་པ་རེད། ལགས་སོ། གཙོ་བོ་གི་དེ་སྔ་རོལ་དུ་ད་གཞུང་རེ་ཙ་དང་དེ་འདྲ་བྱུང་བ་རེད་ཟེར་ཡ་ཅིག་ཡོད་རེད་དེ། ཡིན་པ་རེད་ནས་འདི་ཚོ་ཅིག་གཅིག་གཅིག་གཉིས་གཉིས་ཀྱི་ཨ་ནི་ག་འདྲས་ཅིག་བྱུང་མི་སུས་ཁྱེད་ག་འདྲས་ཅིག་བསྒྱུར་བ་འདི་ཚོ་ཡིག་ཚང་གི་ཁག་ཏུ་ངས་གསལ་པོ་མཐོང་མ་སོང་། ལགས་སོ། ད་ཡིན་པ་རེད་ནས་ད་ལྟ་ཁྱེད་རང་གིས་ཟེར་ཡ་འདི་རེད། ད་ཁྱེད་ཐད་གཏོང་བྱེད་དགོས་རེད། དྲི་བ་བྱེད་དགོས་རེད། དེ་སྐད་ཆ་མང་པོ་དགོས་ཀྱི་ར། རེད། དེ་དགོས་ཀྱི་རེད། ད་རྒྱ་གར་གྱི་ཆོས་ལུགས་དང་རྒྱ་གར་ནས་ཚུར་དར་ཡོང་བའི་ནང་བསྟན་སངས་རྒྱས་ཆོས་ལུགས་དེ་དང་ད་ལྟ་བོད་ས་མཐར་རྡོ་མཐར་ནས་སྐྱེས་ཡོང་བའི་གཡུང་དྲུང་བོན་གྱི་ཆོས་ལུགས་འདི་གཉིས་ངོ་བོ་གི་ཆ་ནས་སྤྱིར་བཏང་ད་འདྲ་བོ་རེད་ཟེར་ཤོད་ཐུབ་ཀྱི་རེད། དམིགས་ཡུལ་དེ་ཆ་ ཡ་རེད། རེད། ད་སེམས་ཅན་ཐམས་ཅད་དེ་སྡུག་བསྔལ་ནས་བྲལ་ནས་བདེ་བ་འགྲོ་ཡ་དེ་ར། རེད། དེ་འདྲ་ཅིག་རེད། དེ་ནང་ལོགས་བཤད་ཡ་གི་ཅིག་གཞི་ལམ་འབྲས་གསུམ་གྱི་སྐོར་ཡིན་ན་རེད། ཡང་ན་མདོ་སྔགས་རྫོགས་གསུམ་གྱི་སྐོར་ཡིན་ན་རེད། འདི་ཚོ་ཆ་འདྲ་བ་མང་པོ་ཅིག་ཡོད་རེད། ཡིན་པར་ཡིན་ནའི་ཁོ་གཉིས་ཀྱི་བྱེད་པ་པོ་གི་སྟོན་པ་མི་འདྲ་བ་དང་། ཟུར་གཏོང་སའི་གི་ཁོར་ཡུག་མི་འདྲ་བ། དེ་ནས་ལོ་རྒྱུས་མི་འདྲ་བ། དེ་ཆགས་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། འདི་གི་ཐོག་ནས་སོ་སོ་གྱིས་ཤེས་དགོས་ཀྱི་རེད། ག་རེ་རེད་ཟེར་དུས་ད་ལྟ་འཛམ་བུ་གླིང་གི་མི་ཡོངས་སུ་རྫོགས་པ་དེ་ངའི་རིག་གནས་དང་ངའི་ཡུལ་ལུང་ངའི་ས་ཆ་ངའི་རིག་གནས་ཟེར་བདག་དབང་ཚུར་བདག་པོ་རྒྱབ་པའི་དུས་ཚོད་ཅིག་རེད། རེད། དེ་འདྲ་བྱེད་དུས་ད་ལྟ་ང་ཚོ་གི་ཡོངས་སུ་རྫོགས་པ་དེ་བོད་ལ་ཡོད་པ་དེ་རྒྱ་གར་གྱི་ཡིན་འདྲ་བོ་ཅིག་ཟེར་བ་དང་། ཨ་ནི་མི་རིགས་གཞན་པ་གི་ཡིན་ཟེར་བ་ཡིན་ན་བདག་དབང་ལ་གནོད་འཚེ་ཡོད་རེད། དཔེ་ཡི་བདག་དབང་ལ་གནོད་འཚེ་ཆེན་པོ། དཔེར་ན་ང་ཚོ་གི་ཉེ་ཆར་གྱི་ང་ཚོ་བོད་ཀྱི་གསོ་བ་རིག་པ་དེ་རྒྱ་གར་ཚང་གི་ཡིན་ཟེར་ཕར་འཕྲོག་གྲབས་བྱས་པ་རེད་ལ། སོག་པོའི་ཡིན་ཟེར་ཕར་འཕྲོག་གྲབས་བྱས་པ་རེད། དཔེར་ན་ཁྱེད་ཚོས་ཟེར་གྱིན་འདུག་ག་ཟེར། སྟོན་པ་བཅོམ་ལྡན་འདས་ཀྱི་མཛད་པ་རེད་ཟེར། བོད་ཀྱི་རིག་གནས་ཆེ་ཆུང་དེ་ཚོ་ཚང་མ་དེ་འདྲ་ཡིན་པར་ཡིན་ན། ཨ་ནི་ང་ཚོ་གི་གསོ་བ་རིག་པ་དེ་ང་ཚོའི་སངས་རྒྱས་ཀྱི་མཛད་པ་རེད་བ་ཟེར། དེ་ང་ཚོའི་རེད་འདུག་ག་ཟེར། ཁྱེད་ཚོ་འདི་ནང་ལ་བོད་ཀྱི་སྨན་ཁང་རྒྱག་ཡོང་དུས་བོད་ཀྱི་བུད་མེད་ཁང་ཟེར་རྒྱག་མི་དགོས་ཟེར། བོད་གསོ་བ་རིག་པའི་སྨན་ཁང་འདྲ་བོ་ཅིག་མ་གཏོགས་རྒྱག་མི་དགོས་ཟེར་ཡ་དེ་འདྲ་གི་གནས་ཚུལ་མང་པོ་ཅིག་བྱུང་བ་རེད། རེད་ལ། ད་འདི་ཚོའི་གི་ཐོག་ཏུ་ད་ཁྱེད་རང་གི་ཧ་གོ་གི་རེད། འགན་ཅིག་འཁུར་དགོས་གི་རེད། ང་ཚོ་ཚང་མས་གི་ལྷག་པར་དུ་ངས་བསམ་བློ་བཏང་བ་རེད་ན་སློབ་སྦྱོང་ཡག་པོ་ཅིག་དགོས་ཀྱི་འདུག་ད་ཁྱེད་ཚོ་ཡིན་ན་མདུན་ཅིག་འགྲོ་ཡོང་དུས་ཙམ་པ་དྲི་བ་ཙམ་དང་རང་ལ་ཅིག་གཞན་མི་དང་དེ་འདྲ་དགའ་པོ་བྱེད་མཁན་རག་རྒྱུ་ཆེད་དུ་ཙམ་མ་ཡིན་པར། ཨ་ནི་ད་ལྟ་གི་བོད་ལྭ་གྱོན་པ་འདྲ་བོ་དང་བོད་སྐད་བཤད་པ་འདྲ་བོ་དང་འདི་ཡིན་ན་ང་སེམས་པས་དགའ་བོ་བྱུང་ངོ་མ་ཡིན། དེ་འདྲ་ཡིན་དུས་ཅིག་འདི་ཚོའི་གི་ཐོག་ཏུ་ད་འགན་འཁྲི་འཁུར་བ་རེད་ལ། ལྷག་པར་དུ་ང་ཚོ་སློབ་སྦྱོང་གི་ཆ་ནས་འགན་འཁྲི་འཁུར་དགོས་ཀྱི་འདུག་ལོ་རྒྱུས་ཀྱི་གནད་དོན་འདི་འདྲ་ཡིན་པ་དང་ངོ་གདོང་གི་ཆ་ནས་ག་འདྲ་ཡིན་པ། ཨ་ནི་ང་ཚོ་ཅིག་སྐད་ཡང་མི་ཤེས་པའི་ཆ་ནས་ག་དུས་ཡིན་ན་ཅིག་དྲ་ཐོག་རེད། ཚོགས་པ་གི་ནང་དུ་དེ་ཅིག་མང་པོ་ཅིག་རྩོད་པ་བརྒྱབ་བསྡད་ན་ང་ཚོ་གནོད་པ་མ་གཏོགས་ཕན་པ་ཡོད་མ་རེད། དེ་བན་དེ་གི་མི་ཤི་སོང་ན་བོད་པ་ཤི་སོང་བ་རེད། བོན་པོའི་གི་མི་ཤི་སོང་ན་བོད་པ་ཤི་སོང་བ་རེད། ང་ཚོ་མི་རིགས་གཅིག་པའི་གི་འདུ་ཤེས་ཀྱི་ཆ་ནས་ཡང་ལམ་ཁ་ལོགས་ཀ་རེད་བ། རེད་ལ། འོ་ལགས་སོ། ལགས་སོ་ལགས་སོ། དེ་ནས་ད་རྒྱ་གར་གི་ཆོས་དེ་དེ་རེད་བ། ལྷ་ཐོ་ཐོ་རི་སྐབས་སུ་དབུ་གཉིས་ཀྱི་ རེད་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 རེད། དེ་ནས་ད་བོད་ཀྱི་སྨན་པ་ཆེས་ཐོག་མ། ད་དེ་ཡང་བཤད་སྟངས་མང་པོ་ཅིག་ཡོད་རེད། ལགས་སོ། བོད་ཀྱི་སྨན་པ་ཆེས་ཐོག་མ་དེ་ད་ལྟ་ང་ཚོ་གི་ཆུང་ཆུང་ཁག་གི་བཤད་སྟངས་ལ་བརྟེན་པར་ཡིན་ན་མང་པོ་ཅིག་གི་གཡུ་ཐོག་ལ་གཏུག་གི་རེད་བ། རེད། དེ་འདྲ་ཡིན་དུས་གཡུ་ཐོག་བཞེངས་གི་ཡོད་རེད། ཡང་ང་ཚོ་གི་བོད་ཀྱི་ལོ་རྒྱུས་དང་རིག་གནས་འདི་ཚོ་གི་ནང་དུ་བལྟ་དུས་སྐྱེས་བུ་ཁྲི་ཤེས་ཟེར་ཡ་དེ་ལ་གཏུག་གི་ཡོད་རེད། སྐྱེས་བུ་ཁྲི་ཤེས་ཀྱི་ཕ་འདི་སྟོན་པ་གཤེན་རབ་ཐུག་གི་ཡོད་རེད། སྟོན་པ་གཤེན་རབ་དེ་ད་བོད་ཀྱི་སྨན་པ་ཐོག་མ་ཡིན་ཟེར་བཤད་མཁན་ཅིག་ཡོད་རེད། ད་ཡིན་པར་ཡིན་ན་ང་ཚོའི་གི་གསོ་བ་རིག་པ་དེ་དང་པོ་ཅིག་དཔེར་ན་ང་ཚོའི་ཕྱག་ནས་གྲོད་ཁོག་འདྲ་བོ་ཅིག་ན་བ་རེད་ན་འདི་གྲོད་ལ་བརྟེན་ནས་ཅིག་ཡར་ནད་དེ་མེད་པ་བཟོས་ནས་ལུས་པོ་དེ་ཡར་གསོ་རྒྱུ་ཡོད་པའི་གི་བསམ་བློ་དེ་ཤེས་པ་ནས་བཟུང་སྟེ་རིག་པ་འདི་གི་ཐོག་ནས་ང་ཚོའི་གི་ད་སྨན་དང་ནད་དང་དེ་འདྲའི་གི་གསོ་བ་གི་རིག་པ་དེ་འཕེལ་རུང་བ་རེད་བ། ད་དེ་འདྲ་བྱེད་དུས་དང་པོ་འདི་རེད་ཟེར་ཡ་འདྲ་བོ་ཅིག་དཀའ་ལས་ཁག་པོ་རེད། ཡིན་ན་ད་སྨན་གཞུང་དེ་རིག་གནས་ཀྱི་ཐོག་ཏུ་གཞུང་ལུགས་དང་ཡིག་ཆ་གི་ཐོག་ཏུ་བཀོད་མཁན་དེ་ད་ལྟ་ང་ཚོའི་གི་ལོ་རྒྱུས་འདྲ་བོ་ཅིག་བལྟས་ཡོང་ན་བོད་ཀྱི་སྨན་པ་ཐོག་མ་དེ་ད་སྐྱེས་བུ་ཁྲི་ཤེས་འདྲ་བོ་ཅིག་འཇོག་གི་མེད་འགྲོ་བསམ་གི་འདུག་འོ་དེ་འདྲ་འདྲ་བོ་ཅིག་བསམ་གི་ཡོད། དེ་ནས་ཡོངས་གྲགས་ཡང་བཤད་སྟངས་གཅིག་ལ་དུང་གི་ཐོར་ཅོག་ཅན་ཟེར་མི་འདུག་བ། ཨོ་རེད་རེད། ད་དེ་འདྲ་ཅིག་གོ་མྱོང་ཡོད་དེ། ངས་ཁོང་གི་རྣམ་ཐར་དང་ལོ་རྒྱུས་དེ་འདྲ་ལྟ་མྱོང་མེད། ལགས་སོ་ལགས་སོ། ཡ་ད་ཁོང་དྲི་བ་གསུམ་སོང་ཟིན་པ་རེད་བ། ལགས་སོ། ད་དྲི་བ་གཉིས་མ་གཏོགས་ཡོད་མ་རེད་ལ། དེ་ནས་ག་འདྲའི་འདྲ་དྲི་གི་འདུག་ཟེར་ན། ད་དྲི་བ་སྟབས་བདེ་ཙམ་མ་དྲིས་ན་ཧ་གོ་མ་རེད་བ། ལགས་སོ་ལགས་སོ། བོད་ཀྱི་ཡི་གེ་ནི་ཅི་ཡིན་ཟེར། བོད་ཀྱི་ཡི་གེ་དེ་ད་ཡི་གེ་གི་མཚན་ཉིད་ཡིན་ན་མིང་ཚིག་གཉིས་ཀྱིས་རྩོམ་གཞི་བྱས་པའི་སྐད་ཀྱི་གདངས་བཞག་ར། ད་ལྟ་གོང་དུ་ཞུས་པ་རེད་པ། སྤྱིར་བཏང་གི་བོད་ཀྱི་ཡི་གེ་དེ་ཅི་ཡིན་ཟེར་ན་ད་ང་ཚོ་སྒྲ་ཚོགས་ཀྱི་ཡི་གེ་འདྲ་བོ་ཅིག་ག་བཞག་གི་ཡོད་རེད། དེ་ནས་ཅིག་དཔེར་ན་ང་ཚོའི་ས་སྐྱ་གོང་མ་རྣམ་ལྔ་ནང་ནས་ས་པཎ་ཀུན་དགའ་རྒྱལ་མཚན་གྱི་སྒྲའམ་འབྲུ་ཆགས་པ་འདྲ་བོ་ཅིག་ག་དེ་འདྲ་བཞག་གི་རེད་བ། དེ་འདྲ་བྱེད་དུས་ད་འདི་འདྲའི་གི་ཕྱོགས་དུ་བསམ་བློ་བཏང་ཡ་ཅིག་མ་གཏོགས་ད་འདི་རེད་ཟེར་ཡ་ཅིག་རྡོག་རྡོག་ཅིག་བསྟན་དགོས་ཡོད་ན་དེ་ནས་མགོ་རྒྱན་གཟུགས་འདོགས་རྒྱན་ཀ་ཁ་ག་ང་དེ་ཚོ་ཕར་བསྟན་བྱས་ན་མ་གཏོགས་ཡོད་མ་རེད་བ། འོ་དེ་འདྲ་ཅིག་རེད། ཡང་འདི་ནས་བཤད་སྟངས་གཅིག་ལ་སྒྲ་སྦྱོར་གྱི་ཡི་གེ་ཡིན་ཟེར། ཨོ་ད་དེ་འདྲ། ཨོ་དེ་འདྲ་ཡང་ཟེར་གི་འདུག་ད་སྒྲ་སྦྱོར་གྱི་ཡི་གེ་ཟེར་གི་ཡོད་རེད། སྒྲ་སྦྱོར་གྱི་ད་སྒྲ་དོན་གྱི་ཡི་གེ་ཟེར་ཡ་ད་སྒྲ་སྦྱོར་གྱི་ཡི་གེ་ཟེར་ཡ་ད་ཐ་སྙད་འདོགས་སྟངས་མང་པོ་ཅིག་རེད་བ། རེད་ལ། ད་འདི་ཚོ་གི་ཐད་ནས་ཏག་ཏག་ངོས་འཛིན་འདྲ་བོ་ཅིག་ངས་འདི་གོ་འདུག་འདི་རེད་ཟེར་ཡ་ཅིག་ང་རང་ལ་བསམ་བློ་འདྲ་བོ་ཅིག་དམིགས་བསལ་མེད། ལགས་སོ་ལགས་སོ། ཨོ། དེ་ནས་བོད་བརྒྱུད་ནང་བསྟན་ལ་གྲུབ་མཐའ་ག་ཚོད་ཡོད་རེད། བོད་བརྒྱུད་ནང་བསྟན་ལ་ད་གྲུབ་མཐའ་འདྲ་བོ་ཅིག་དེ་སྔ་ད་ལྟ་ཞོག་བསྡད་པ་ཨ་ནི་མེད་ཚར་བ་འདྲ་བོ་ཅིག་གི་ད་མང་པོ་ཅིག་ཡོད་པའི་ནང་ནས་ད་ལྟ་ཡོད་པར་དེ་ཇོ་ནང་ཚུར་བརྩིས་པ་ཡིན་ན་ཨ་ནི་དྲུག་ཙམ་ཅིག་སྤྱིར་བཏང་ཆེ་བ་དེ་འདྲ་ཅིག་ངོས་འཛིན་བྱེད་དགོས་རེད། ད་ཡིན་པར་ཡིན་ན་ད་ལྟ་བོད་ཀྱི་འདི་བོད་ལྗོངས་ཀྱི་རྒྱལ་རྒྱུད་ལ་ད་ཇོ་ནང་དེ་ད་སྤྱིར་བཏང་དུས་རབས་14་ནས་བཟུང་སྟེ་དེ་ནས་ཇོ་ནང་དེ་ལ་ཅིག་གནོད་འཚེ་ཆེན་པོ་བྱུང་ནས་མེད་པར་འདྲ་བོ་ཅིག་སོང་བ་རེད། ལགས་སོ་ལགས་སོ། ཇོ་ནང་གཅིག་དེ་ནས། ས་དགེ་བཀའ་རྙིང་། དེ་ནས། གཡུང་དྲུང་བོན། དེ་ནས་ཇོ་ནང་། གཡུང་དྲུང་བོན་དང་ཇོ་ནང་ས་དགེ་བཀའ་རྙིང་། འོ་ད་ག་འགྲིག་སོང་། དངོས་གནས་འགྲིག་སོང་། ད་དེ་ངས་ནམ་རྒྱུན་ཐ་སྙད་འདྲ་བོ་ཅིག་ལོ་རྒྱུས་གཞིར་བཞག་ཅིག་འབྲི་གི་ཡོད། བོན་པོ་བྱས། རྙིང་མ་བྱས། བཀའ་བརྒྱུད་བྱས། ས་སྐྱ་བྱས། ཨ་ནི་དགེ་ལུགས་བྱས། ད་དེ་ལྔ་དེ་ལོ་རྒྱུས་གཞི་བཞག་བྱས་ནས་ཐ་སྙད་དེ་འབྲི་དགོས། ཡང་བརྗོད་བདེ་བའི་ཆེད་དུ་ས་དགེ་བཀའ་རྙིང་གཡུང་དྲུང་བོན་ཇོ་ནང་བཅས་པ་དྲུག་ཟེར་ནས་འོ་དེ་འདྲ་བྱེད་ཀྱི་འདུག་ལགས་སོ་ལགས་སོ། དྲི་བ་རྗེས་མ་གཅིག་ལ། འདི་ནས་ང་ཚོའི་གི་མིང་ཚིག་ཅིག་འདྲི་བ་རེད་ལ། ཨོ་ཡ། ད་ཤེས་པར་འདོད་ན་ལན་རྒྱབ་ཀྱི་རེད། ལགས་སོ་ལགས་སོ། ཤུ་ག་ལ་བོད་སྐད་ག་རེ་ལབ་དགོས་རེད། ཆུ་རྐུབ་ཟེར་རྒྱུར་བཞག་རེད། ད་ཡིན་པ་རེད་ན་ངས་འདི་ཆུ་རྐུབ་ཟེར་གི་མེད། ང་ཚོའི་ཕ་ཡུལ་ལ་རྐུབ་ཟེར་ན་ཅིག་བུད་མེད་ཀྱི་མཚན་མ་ལ་གོ་འགྲོ་ཡ་འདྲ་ཅིག་རེད། དེ་འདྲ་ཡིན་དུས་དེ་ངོ་ཚ་འདྲ་ཅིག་ཡོང་གི་འདུག་ཨ་ནི་ཆུ་རྐོ་བ་ཟེར་ཡ་འདྲ་བོ་དང་ཡང་ན་ཆུ་རྐོང་ཟེར་ཡ་འདྲ་བོ་ཅིག་དེ་འདྲ་ཅིག་ལབ་བསྡད་ཀྱི་ཡོད། ད་ལྟ་ཡི་རིག་གནས་ག་རེ་ཡིན་ན་གནམ་གཤིས་དང་ཡུལ་ལུང་དང་ཁོར་ཡུག་དང་སྲོལ་རྒྱུན་ལ་བསྟུན་དགོས་རེད་བ། ལགས་སོ་ལགས་སོ། འོ་དེ་འདྲ་ཅིག་འདུག་ཆུ་རྐོ་བ་རེད་བ། ཡང་འདྲ་ཅིག་རྐོ། ད་འདི་ཅི་རེད། དེ་རྟེན་འབྲེལ་མཚོན་བྱེད་ཙམ་སེམས་མཚོན་བྱེད་ཙམ། ཨོ་ཡ། ལ་ད་ཉུང་ཉུང་ཅིག་རེད། ཨོ་ཡ་ཨོ་ཡ། ཡང་སེམས་མཚོན་བྱེད། རེད་རེད་རེད་རེད། དེ་ནས་མུ་མཐུད་ཤུགས་རྒྱབ་རྒྱུ་རེད། ཨོ་ཡ། དཔེ་ཡག་པོ་འདུག་རེད། ཨོ་ཡ་ཨོ་ཡ། མུ་མཐུད་ཤུགས་རྒྱག་རོགས་གནང་། ལགས་སོ་ལགས་སོ། རེད། ཡ་ཡ། དེ་ནས་ང་ཚོ་ཚང་མ་མཉམ་དུ་ཤུགས་རྒྱག་རེད་རེད་རེད། ཡ། བཀའ་དྲིན་ཆེ། ཨོ་ཡ། ཡ་དེ་ནས། རྗེས་མ་དེའི་ཐད་གཏོང་ནང་ལོགས་ལ་བོད་རིགས་སྤུན་ཟླ་མང་པོ་ཅིག་གིས་གསན་གཟིགས་གནང་ཤག་དེ་ནས་ཁོང་རྣམ་པ་ཚོ་ལ་ཁྱེད་ཀྱི་རེ་བ་འདྲ་པོ་རེད། ཨ་ནི་བསམ་བློ་ག་འདྲ་འདྲ་པོ་ཅིག་ཐད་གཏོང་གི་ང་རང་གི་ཐད་གཏོང་གི་མྱོང་ཚོར་འདྲ་ག་འདྲ་འདྲ་འདུག་ཚོར་བ་འདྲ་དམིགས་བསལ་བ་བསམ་ཚོར་ཅིག་ཁོང་རྣམ་པ་ཅིག་ལ་བསྒྱུར་རོགས་གྱིས་ཟེར་ནས་དེ་འདྲའི་རེ་བ་ཅིག་ཞུ་གི་ཡིན། ཨོ་ལགས་སོ། མཇུག་མཐར། རེད་རེད་རེད། ད་ཁྱེད་དང་པོ་ཁྲིད་ཡོང་དུས་ཀྱི་ང་ལ་ག་རེ་ལབ་པ་རེད་ཟེར་ད་ཧ་ལོ་འདྲ་བོ་ཅིག་ལབ་ཡོང་པ་རེད། ངས་དེ། རེད་རེད། རྒྱ་མི་རེད་བསམ། རེད་རེད་རེད་རེད། ད་དེ་ཁག་ཡོད་ཀྱི་མ་རེད། དེ་གཅིག་རེད། དེ་ངའི་ཚོར་སྣང་བག་ཆགས་ཆེ་ཤོས་གཅིག་རེད། རེད། གཉིས་ནས་ཁྱེད་ཀྱི་བོད་ལྭ་གྱོན་པ་དང་བོད་ལྷམ་གྱོན་པ་བོད་སྐད་བཤད་པ་འདི་གི་ཐོག་ནས་ང་ལ་དངོས་གནས་ཀྱི་སེམས་གཏིང་གི་ནང་དེ་ཅིག་བླ་ན་མེད་པའི་གི་སྤྲོ་བ་ཅིག་སྤྲད་བྱུང་། དེ་འདྲ་ཡིན་དུས། ང་ཚོའི་གི་ཐད་གཏོང་འདི་དང་འདི་འདྲ་བ་གི་ལམ་ལ་ཨ་ནི་རྒྱབ་སྐྱོར་བྱེད་རྒྱུ་དང་དོ་ཁུར་བྱེད་རྒྱུ་དེ་འདྲ་བྱེད་རྒྱུ་དེ་ངའི་འོས་ཤིང་འཚམ་པ་ཅིག་རེད་བསམ་གི་ཡོད། དེ་ག་རེ་རེད་ཟེར་དུས་བོད་ཀྱི་དྲ་གྲགས་ཡིན་ཟེར་མཁན་མང་པོ་ཅིག་གིས་རང་གི་ཅིག་ང་ཚོའི་གི་སྙིང་དམར་ཆུང་ཆུང་ཞའོ་ཤིང་ཤིང་ཟེར་གི་རེད་བ། འདི་འདྲ་གི་ཆེད་དུ་རང་ཚུགས་མེད་པ་བཟོ་ཡ་དང་བོད་ཀྱི་ཤ་ཞེན་མེད་པ་བཟོ་ཡ་དང་ལས་རྒྱུ་འབྲས་རྡོག་རྫིས་གཏོང་ཡ་གཉེན་ཉེ་དང་ནང་མི་ཚང་མ་རྒྱབ་ཏུ་གཡུག་ཡ་འདྲ་བོ་ཅིག་དེ་འདྲ་གི་ལས་ཀ་ལས་ཆུང་མང་པོ་དེ། དེ་ཆབ་ཁང་ནང་ནས་ཆུ་གཏོང་ཡ་སོང་འདྲ་དང་སྐབས་རེ་ཕག་མནའ་མ་ལེན་གི་ཡོད་པའི་སོང་འདྲ་སྐབས་རེ་ཁྱི་མནའ་མ་འཁྲིད་གི་ཡོད་པའི་སོང་འདྲ་བྱེད་ཆོག་མང་པོ་ཅིག་འདུག་བ། འདི་ཚོ་ཡིན་ན་ཧ་ཅང་ཅིག་ད་ག་འདྲ་ཟེར་ཐལ་དྲགས་པ་དང་ཁྱེད་ཚོ་དེ་འདྲ་མ་ཡིན་པར་ཅིག་ང་ཚོའི་གི་རིག་གནས་རིག་གཞུང་གི་ཐོག་ཏུ་དྲི་བ་འདྲ་བོ་དང་དེ་འདྲ་ཅིག་ཡོད་དུས་ད་དེ་སེམས་གཏིང་གི་ནང་ནས་ཁྱེད་ཀྱི་ཐད་གཏོང་ལ་ཁྲིད་ཡོང་དུས་ང་ལ་ཚོར་སྣང་འདྲ་བོ་ཅིག་དེ་འདྲ་བྱུང་ཟེར། དེ་ནས་བོད་ཀྱི་གཞོན་ནུ་རྣམ་པ་ལ་ཅིག་ད་ང་ཤ་རུས་པ་ཅན་ལ་གཏོད་རྒྱུ་ཡོད་པ་ཚེ་གོ་བ་ཅན་ལ་ཉན་རྒྱུ་ཡོད་པ་སྐུ་ཕུང་ཅན་ལ་རྡུང་རྒྱུ་ཡོད་པ་ཞེས་པའི་དཔེ་ལྟར་དུ་ད་སྐད་ཆ་འདྲ་བོ་ཅིག་ཡོད་མ་རེད་དེ། ཡིན་པར་ཡིན་ནའི་ང་ཚོ་གཅིག་ནས་བོད་ཀྱི་མི་རིགས་འདི་ད་ལྟ་ཆེས་ཉམས་རྒུད་ཆེ་བ་དང་མེད་པ་དེ་ཁ་གསབ་བྱེད་དགོས་ཀྱི་སྟོང་ཆ་དེ་ག་རེ་རེད་ཟེར་ན་མཐུན་སྒྲིལ་ཟེར་ཡག་གི་དེ་འདྲའི་གི་ཚིག་སྙན་པོ་དེ་རེད། ངས་བསམ་བློ་བཏང་ན། སྟོབས་ཤུགས་ཀྱི་རྩ་བ་དེ་མཐུན་སྒྲིལ་ལ་བཞག་དགོས་ར། དེ་འདྲ་ཡིན་དུས་མཐུན་སྒྲིལ་བྱེད་པ་དང་དེའི་གི་ནང་ནས་ཨ་ནི་ང་ཚོའི་གི་ཅིག་ཤེས་བྱ་རིག་གནས་དང་ང་ཚོའི་གི་ཕ་སྐད་མ་ཡིག་འདི་བླ་སྲོག་ལྟ་བུ་ཅིག་ལ་འཛིན་ཏེ་ཨ་ནི་ཅིག་ང་ཚོའི་གི་འཇིག་རྟེན་འདི་གི་ཐོག་ཏུ་ཅིག་སླེབས་ཡོང་པ་རེད། འདི་ནས་ཕར་འགྲོ་ཡོང་དུས་ཅིག་ང་ཚོའི་གི་གཟི་བརྗིད་འདྲ་བོ་ཅིག་དང་འདི་ལ་ཞབས་ཕྱི་འདྲ་བོ་ཅིག་མི་རིགས་འདི་ལ་མ་ཐུབ་ན་ཞབས་འདྲེན་འདྲ་ཅིག་མི་བྱེད་པའི་ད་དེ་འདྲའི་གི་ཅིག་རེ་བ་འདྲ་བོ་ཅིག་དུས་རྟག་ཏུ་ཆེན་པོ་ཡོད། ང་ལྟ་བུ་ཡིན་ན། ལགས་སོ་ལགས་སོ། ད་ང་རང་ཡིན་ན་དེ་འདྲའི་གི་ཅིག་མི་ཅིག་ཆགས་ན་བསམ་གི་ཡོད་མ་གཏོགས་དེ་མིན་མཁས་པ་ཆེན་པོ་ཅིག་དང་དེ་སྐད་གྲགས་ཅིག་ཆེན་པོ་ཅིག་ཕྱུག་པོ་ཆེན་པོ་ཅིག་དེ་འདྲའི་རེ་བ་ཁེལ་མེད། ལགས་སོ། འོ་དེ་འདྲ་ཅིག་རེད། ཐུགས་རྗེ་ཆེ། ལགས་སོ་བཀའ་དྲིན་ཆེ། དེ་ནས་མཇུག་མཐར་སྨོན་ལམ་ཅིག་རྒྱག་རོགས་རེད། བོད་རིགས་སྤུན་ཟླ་ཡོངས་ལ། ད་སྨོན་ལམ་འདི་ག་རེ་རྒྱབ་དགོས་རེད་ཟེར་དུས། ཁྱེད་རྣམ་པ་ཅིག་ཐད་གཏོང་གི་ནང་དུ་རྐྱང་རྐྱང་། འདར་དབྱངས་ཀྱི་ནང་དུ་རྐྱང་རྐྱང་། ཁ་པར་རྐྱང་རྐྱང་ལ་མགོ་འཁོར་མ་བསྡད་པ། ང་ཚོའི་གི་དེ་རིང་ཁ་སང་གི་འདི་འདྲའི་གི་ཅིག་སྤྱི་ཚོགས་ལྷིང་འཇགས། ཆ་རྐྱེན་ཡག་པོ་གོ་སྐབས་ཡག་པོ་འདི་ཚོའི་གི་ཁྲོད་དུ་རང་གི་མི་ཚེ་ལ་གཅེས་སྤྲས་བྱེད། དུས་ཚོད་ལ་དམ་འཛིན་བྱས་ཏེ་ཨ་ནི་ཤེས་བྱ་རིག་པའི་གི་གནས་ལ་བརྩོན་རོགས་གྱིས་ཟེར་རྒྱུ་གི་ད་འདི་འདྲའི་གི་ཚིག་གཉིས་ར་ཡིན། ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས། ཡ་དེ་ནས་ཚེ་རིང་། ཨོ་ལགས་སོ་ལགས་སོ། རྗེས་མ་ཡང་ལས་འཕྲོ་ཡོད་ན་ཡང་བསྐྱར་སློབ་སྦྱོང་ ལས་འཕྲོ་ཡོད་རེད། ང་ཚོ་ཚང་མ་བོད་པ་རེད་བ། ལས་འཕྲོ་ཡོད་ད་ཡོད། ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས། ཡ་ཚེ་རིང་། ཨོ་ཡ། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ཡ་དེ་ནས་ཡ་ཅིག་འགྲོ། ཡ་ཁོང་ལ་དཔེ་མི་སྲིད་པ་ཡག་པོ་འདུག་དངོས་གནས་དྲང་གནས་ད་སྤྱི་བཏང་བསམ་བློ་གོ་རྟོགས་རེད། ནས་ཤེས་རྒྱ་ཆེན་པོ་ཅན། རིག་གནས་པ་གི་སྡེ་ཁག་ད་སློབ་གཉེར་བ་ཅིག་ཆགས་འདུག་དེ་ཡིན་དུས་ཡང་བསམ་བློ་དམིགས་བསལ་མི་འདྲ་བ་ཡག་པོ་འདུག་དངོས་གནས་དྲང་གནས་འདུག་དེ་ང་ཚོ་ཡང་འདི་ནས་མུ་མཐུད་དུ་དྲི་བ་འདྲི་འགྲོ་རེད། ཁྱེད་རྣམ་པ་ཚོ་ཐུགས་ལྷོད་ལྷོད་ངང་ནས་གསན་གཟིགས་གནང་།